ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་ཞིང་། དཔེ་ཀློག་ཇི་ཙམ་མང་ན་དེ་ཙམ་གྱིས་ཤེས་ཡོན་གོང་འཕེལ་དུ་འགྲོ་ཐུབ་ལ། དཔེ་ཀློག་ལ་མཐོང་ཆེན་བྱེད་པ་དང་དཔེ་ཀློག་གི་ལས་ལ་བརྩོན་པའི་དུས་ནས་བཟུང་ཤེས་ཡོན་ཡོད་པའི་ལམ་དུ་བསྐྱོད་འགོ་ཚུགས་ཤིང་། ཤེས་ཡོན་ལྡན་ཞིང་དཔལ་ཡོན་དར་བའི་བར་ཐག་དང་ཉེ་རུ་འགྲོ་ཐུབ། ཁྱེད་རང་ལ་ལས་ཀའི་དཀའ་ངལ་ཇི་ལྟར་ཆེ་ན། དཔེ་ཀློག་དེ་བས་མང་ཙམ་བྱེད་པ་ནི་ཐབས་ཤེས་དང་ཤེས་ཡོན་ཆེ་རུ་འགྲོ་བའི་ཐབས་ལམ་ཡག་ཤོས་དེ་རེད། ད་ངས་དེ་རིང་གཙོ་བོ་བརྗོད་གཞི་གསུམ་པ། དཔེ་ཀློག་དང་འབྲེལ་བ། ཁ་བྱང་དེ་དེ་འདྲས་ཅིག་ཡིན། ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་བ་ཡིན་ཟེར་བྱས་བྱས་ད་ཁ་བྱང་འདི་ཡོད། ད་འདིའི་ནང་ལོགས་ལ་གཙོ་བོ་ང་རང་གིས་ངོས་འཛིན་བྱེད་ཡག་གི་ཤེས་ཡོན་ཅན་ཟེར་ཡག་འདི་ང་རང་ཚོས་རྩོམ་རྒྱབ་ཐུབ་མཁན། དཔེ་དེབ་བསྐྲུན་ཐུབ་མཁན། ད་ག་ནང་བཞིན་སློབ་ཚན་ཁྲིད་ཐུབ་མཁན་དེ་འདྲས་གཅིག་པུ་ཙམ་ལ་གོ་བ་མིན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ད་ལྟ་མཁས་པ་ཟེར་ཡག་འདི་ལ་གོ་དོན་ཞིག་བཞག་གནང་ཡོད་རེད། དཔེར་ན། འཛུགས་སྐྲུན་གྱི་ལས་ཀ་བྱེད་མཁན་གཅིག་གིས་འཛུགས་སྐྲུན་གྱི་ལས་ཀ་དེ་ལ་ཨ་ནི་སྦྱངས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 ་བྱས་གང་འཚམ་ས་ནས་མཐར་ཕྱིན་པ་ཟེར་དེ་ཆགས་ཡོད་རེད། དེའི་ཚེ་ན་ཁོ་རང་ག་རེ་ཆགས་པ་རེད་ལབ་སོང་ན་འཛུགས་སྐྲུན་མཁས་པ་ཆགས་པ་རེད། ད་ག་ནང་བཞིན་ཡང་ང་རང་ཚོ་མ་བྱན་གཅིག་ལ་ཆ་མཚོན་པ་ཡིན་ན་ད་ཁོ་རང་གི་བྲོ་བ་ལྡན་པ་ལ་ལུས་པོ་ལ་འཕྲོད་པའི་ཟ་མ་མང་པོ་བཟོ་ཡག་ཅིག་སྦྱངས་སྦྱངས་སྦྱངས་བྱས་གང་འཚམ་ས་ནས་འདི་ལ་མཐར་འཁྱོངས་པ་ཆགས་དུས་ཡང་ཁོ་རང་མ་བྱན་མཁས་པ་ཆགས་པ་རེད། ད་ཡང་ཁོ་རང་ཚན་རིག་ལག་རྩལ་ལ་དགའ་པོ་བྱས་བྱས་དེའི་གི་ཐོག་ལ་འབད་བརྩོན་བྱས་བྱས། མདོར་བསྡུ་ན། ཅིག་སོ་སོའི་ངོས་ནས་སྦྱངས་པ་བྱས་ཡོང་དུས་མཐར་དེའི་སྒང་ལ་མཁས་པ་ཆགས་ཡོང་དུས་ཡང་ཚན་རིག་མཁས་པ་ཟེར་མིང་བཏགས་ཆོག་གི་རེད། ཡང་ང་རང་ཚོ་སྲོལ་རྒྱུན་གྱི་ཅིག་ལྷ་མོའི་འཁྲབ་གཞུང་བཟོ་འདྲ་ཅིག་ལ་དགའ་ཞེན་བྱས་བྱས་དེ་ལ་སྦྱངས་པ་བྱས་ཡོང་དུས་ཡང་དེའི་ཐོག་ནས་ཁོ་རང་གི་ནུས་པ་ཞིག་ཐོན་ཡོང་དུས་ལྷ་མོའི་འཁྲབ་གཞུང་མཁས་པ་ཟེར་བྱས་བྱས། ད་མདོར་བསྡུས་ན། རིག་ཚན་ག་རེ་སྦྱངས་པ་ཡིན་ནའི་ལས་འདི་ལ་མཐར་ཕྱིན་ཡོང་དུས་འདིའི་གི་ཐོག་ནས་མཁས་པའི་མིང་བཏགས་ན་འགྲིག་གི་རེད་གསུངས་ཡོད་རེད། དེ་ནང་བཞིན་བྱས་བྱས་ངས་དེ་རིང་འདི། ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་བ་ཡིན་ཟེར་གི་ཤེས་བྱ་ཡོད་པ་དང་ཡོན་ཏན་ཡོད་པ་ཟེར་ཡ་དེ་ཨ་ནི་རིགས་གང་ག་ལ་ལ་སྦྱར་ན་འགྲིག་གི་འདུག་བསམ་པ་དེའི་གི་ཐོག་ནས། དེ་ཡང་གཙོ་བོ་ཕུན་སུམ་ཚོགས་པ་ཅིག་དང་མཐར་འཁྱོངས་པ་ཅིག་ཡོང་དགོས་ན་ཡང་ང་རང་ཚོས་དཔེ་ཀློག་ལ་བརྟེན་ནས་ཡོང་གི་འདུག་ཡོང་ཐུབ་ཀྱི་འདུག་མདོར་བསྡུས་ན་དཔེ་ཀློག་དང་འབྲེལ་བ་དེ་དེ་འདྲའི་ཅིག་གི་ཐོག་ནས་མར་ཞུ་གི་ཡོད། ཤེས་མེད་དང་ནུས་མེད་ནི་དཔེ་ཀློག་དང་ཁ་བྲལ་བ་ནས་བྱུང་བྱས་བྱས། ད་ཤེས་ཡོན་ཅན་དཔེ་ཀློག་ལ་བརྟེན་ནས་ཡོང་གི་ཡོད་ན། ཤེས་ཡོན་མེད་པ་ནུས་པ་མེད་པ་དེ་འཇོན་ཐང་མེད་པ་ག་རེ་ལ་བརྟེན་ནས་ཡོང་གི་འདུག་ལབ་སོང་ན་དཔེ་ཀློག་དང་ཁ་བྲལ་བྱས་ཡོང་གི་འདུག་མི་རིགས་གཅིག་དཔེ་ཀློག་དང་ཁ་བྲལ་བའི་ཉི་མ་དེ་ནས་བཟུང་བྱས་ཨ་ནི་ག་རེ་འགོ་ཚུགས་པ་རེད་ལབ་སོང་ན་ཉམས་རྒུད་འགོ་ཚུགས་པ་རེད། འདིའི་ནང་ལོགས་ལ་ཡོད་པའི་མི་རེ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 ་ག་རེའི་ཕྱོགས་ལ་འགྲོ་གི་ཡོད་རེད་ལབ་སོང་ན་སྨག་རུམ་མུན་པའི་ཕྱོགས་ལ་འགྲོ་ཡག་འགོ་ཚུགས་པ་རེད། མི་རིགས་གཅིག་དཔེ་ཀློག་འགོ་ཚུགས་པའི་ཉི་མ་དེ་ནས་བཟུང་བྱས་ག་རེ་འགོ་ཚུགས་པ་རེད་ལབ་སོང་ན། ཤེས་ཡོན་ཡོད་པའི་ཐོག་ལ་འགྲོ་ཡག་གི་ལམ་ཁ་དེ་འགོ་ཚུགས་པ་རེད། མདུན་ལམ་ཡོད་པའི་ཐོག་ལ་འགྲོ་ཡག་གི་ལམ་ཁ་འགོ་ཚུགས་པ་རེད། དཔལ་ཡོན་གྱི་ཕྱོགས་དང་ཐག་ཉེ་རུ་ཉེ་རུ་འགྲོ་ཡག་འགོ་ཚུགས་པ་རེད་ཟེར་བྱས་བྱས། ད་ང་རང་གི་སྡོམ་ཚིག་བཀོད་ཡག་དེ་དེ་འདྲས་ཅིག་ཡོད། དེ་ཡིན་དུས་ད་འོ་ན་ང་རང་ཚོས་ཤེས་ཡོན་ཡོད་པ། ནུས་པ་ཡོད་པ། འཇོན་ཐང་ཡོད་པ། ཡོན་ཏན་ཡོད་པ་དེ་འདྲས་ཅིག་ཆགས་དགོས་ཀྱི་ཡོད་ན་ཡང་ང་ཚོས་ལམ་ཁ་ཅིག་ག་རེ་གདམ་དགོས་འདུག་ལབ་སོང་ན་ཞོར་དང་སྲིང་བར་ག་པར་འཕྲད་ཡོང་ནའི་ལས་ང་ཚོས་ངེས་པར་དུ་དཔེ་ཀློག་ལ་གདམ་ག་བྱེད་དགོས་ཀྱི་འདུག་ཟེར་བྱས་བྱས། ད་ངས་གཙོ་བོའི་གི་ནང་དོན་ཞུ་ཡ་དེ་དེ་འདྲས་ཅིག་ཕྱོགས་ནས་ཡིན། ཕུགས་བསམ་གྱི་འགོ་བཙུགས་པ་ནས་ཕུགས་བསམ་བརླག་པ་ཟེར་དེ་འདྲས་ཀྱི་ད་ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་ཟེར་དེའི་ནང་ལོགས་ཀྱི་ནང་དོན་ཚན་པ་གཅིག་དེ་འདྲས་ཅིག་ཡིན། ཕུགས་བསམ་འགོ་བཙུགས་ནས་ཕུགས་བསམ་བརླག་པ་ཟེར་ཅིག་འདི་ང་རང་གིས་འདུག་སེ་ནམ་རྒྱུན་བལྟས་ཡོང་དུས་ངའི་ཉེ་འཁོར་ལ་ད་ཅིག་སློབ་གྲྭ་ཐོན། ཡིག་ཚད་ནོན། ད་ང་ལས་ཀ་རག་སོང་ཟེར་དེ་འདྲས་ཀྱི་དགའ་བའི་གི་གཏམ་བརྗོད་མཁན་ཧ་ཅང་གི་མང་པོ་ཡོད། ང་རང་ངོས་ནས་བཤད་ནའི་ལས་ཨ་ནི་ཁོང་རྣམ་པ་ལ་སྨོན་འདུན་ཞུ་དགོས་ཡ་རེད་བ། ཁོང་རྣམ་ཚོ་དུས་དེ་རིང་ནས་བཟུང་ཅིག་ག་རེ་ཆགས་པ་རེད་ལབ་སོང་ན་མང་ཚོགས་ལ་ཞབས་ཕྱི་སྒྲུབ་མཁན། མང་ཚོགས་ཀྱི་དོན་དུ་ལས་ཀ་བྱེད་མཁན་དེ་འདྲས་ཅིག་ཆགས་ཡོང་དུས་དགའ་འོས་པའི་གཏམ་བཟང་རང་རེད། ཡིན་པ་ཡིན་ནའི་ལས་དེ་དུས་ཙམ་པ་ད་ཁོང་རྣམ་ཚོ་ལ་ཅིག་བྱ་བ་ངན་པ་ཟེར་ན་མི་འདུག་ཡང་མིན་ན་ཅིག་ང་རང་ཚོས་མདོར་བསྡུས་ན་སེམས་ཕམ་ཡ་ཅིག་ག་རེ་རེད་ལབ་སོང་ན་དུས་དེ་ནས་བཟུང་བྱས་ཁོང་རྣམ་ཚོ་དཔེ་ཀློག་དང་ཁ་བྲལ་འགྲོ་གི་ཡོད་རེད། ལས་ཀ་རག་པ་ནས་བཟུང་བྱས་དཔེ་ཀློག་དང་ཁ་བྲལ་འགྲོ་གི་ཡོད་རེད། ད་ང་དཔེ་དེབ་དགོས་པ་མེད། ཡིག་ཚད་ནོན་ལས་ཀ་རག་ད་ངའི་མི་ཚེའི་གི་ཕུགས་འདུན་འགྲུབ་སོང་ཟེར། དངོས་གནས་བྱས་ན་དེ་དུས་ཕུགས་འདུན་རྦད་དེ་འགྲུབ་ཡོད་མ་རེད། ཕུགས་འདུན་གྱི་འགོ་བཙུགས་པ་རེད། ཕུགས་འདུན་གྱི་འགོ་བཙུགས་པ་ད་ག་ཕུགས་བསམ་བརླག་པ་རེད། བརླག་ཡ་རྒྱུ་མཚན་ག་རེ་ལབ་སོང་ན་ད་ང་དཔེ་དེབ་དང་ཁ་བྲལ་གྱི་ཡིན། དེ་རིང་ནས་བཟུང་བྱས་ད་ངས་རྒྱས་སྤྲོས་ཀྱི་འཚོ་བ་འགོ་བཙུགས་ཀྱི་ཡིན། ལྷོད་པོ་བྱས་བྱས་བསྡད་ཡ་རག་ན་ལྷོད་པོ་བསྡད་ཀྱི་ཡིན། འཁྱམ་ཡ་རག་ན་འཁྱམ་གྱི་ཡིན། ད་ངས་སློབ་གྲྭའི་ནང་ལ་དཀའ་ལས་བརྒྱབ་བྱས་ང་ལས་ཀ་འདི་ནས་རག་ཚར་སོང་། གླ་ཆ་དེ་ནི་ཨ་ནི་ཉིན་རེ་ཉིན་རེ་ཉིན་རེ་ཏག་ཏག་ཏག་ལ་ང་ལ་རག་གི་ཡོད། འོ་དེ་འདྲས་ཀྱི་ད་འདུ་ཤེས་བཟུང་མཁན་མང་པོ་ཡོད་རེད། ད་འདི་ང་རང་གི་ལྟ་ཚུལ་བྱས་ན་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འོ་འདི་ལ་ངས་ཕུགས་བསམ་འགོ་བཙུགས་པ་ནས་ཕུགས་བསམ་བརླག་པ་ཟེར་འོ་འདི་ཞུ་གི་ཡོད། དེ་འདྲས་ཅིག་ དེ་དུས་ང་རང་ཚོས་སྤྱི་ཚོགས་ཀྱི་ལས་གནས་སྒང་ལ་དངོས་སུ་སླེབས་པ། དཔེར་ན་ཁྱེད་རང་ཚན་པ་རེ་རེ་ནང་དངོས་སུ་སླེབས་ཡོང་དུས་ད་ཁྱེད་རང་ཉམས་མྱོང་བསགས་དགོས་ཀྱི་རེད། དེ་བས་ཀྱང་ཆེད་ལས་ཀྱི་སྒང་ལ་ཁྱེད་རང་ཤེས་བྱ་འདང་ངེས་ཤིག་མེད་ན་ང་ཚོའི་མང་ཚོགས་ལ་ཞབས་ཕྱི་ག་འདྲས་བྱས་བྱས་སྒྲུབ་ཐུབ་ཀྱི་རེད་པ། ཚན་པའི་ལས་དོན་ག་འདྲས་བྱས་བྱས་སྒྲུབ་ཐུབ་ཀྱི་རེད་པ། དེ་ཡིན་དུས་དེ་རྦད་དེ་ནོར་འཁྲུལ་རེད། དེ་ངས་དེ་རིང་འདི་ཆེད་དུ་ཞུ་དགོས་ཡ་དེ་ང་རང་ཚོས་ད་དུང་དཔེ་ཀློག་ཤུགས་ཆེ་རུ་གཏང་དགོས་ཡ། ད་ང་ལ་དངོས་གནས་འཇོན་ཐང་འདུག་སེ་སྟེགས་བུ་རག་སོང་། ད་དུང་ངས་སྔོན་མ་ཤེས་པའི་ཤེས་ཡོན་སྦྱངས། སྔོན་བསླབ་མ་མྱོང་བའི་ཤེས་ཡོན་དེ་འདྲ་བསླབ་ཐུབ་པ་བྱས་བྱས། ད་ངས་སྟེགས་བུ་འདིའི་སྒང་ལ་འཇོན་ཐང་ངོམ་བྱས་ངས་རླབས་ཆེ་བའི་མི་ཞིག་བྱེད་ཡ། འདི་བྱེད་མ་ཐུབ་ནའི་ལས་འགྱོད་པ་མེད་པ་ཅིག་དང་གནོང་འགྱོད་མེད་པའི་མི་ཞིག་བྱེད་ཐུབ་པ་བྱེད་ཀྱི་ཡིན། དེ་འདྲས་ཀྱི་བསམ་བློའི་གྲ་སྒྲིག་མེད་པ་ཡིན་ན་ད་འདི་ག་རེ་ལབ་སོང་ན་འགན་མ་འཁྱེར་བ་ཟེར་ཆགས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་འགན་མ་འཁྱེར་བ། རང་ཉིད་ལ་འགན་མ་འཁྱེར་བ། རང་ཉིད་ཀྱི་ལས་གནས་ལ་འགན་མ་འཁྱེར་བ། མདོར་བསྡུས་ན་ཁྱེད་རང་ངོ་ཚ་ས་མང་པོ་ཡོད་རེད། འོ་དེ་ཡིན་དུས་དེ་འདྲའི་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། ང་རང་ཚོའི་དཔེ་དེབ་ཟེར་ཡ་འདི་ག་འདྲ་ཅིག་རེད་ལབ་སོང་ན་ཁྱེད་རང་གི་མི་ཚེ་ཁོ་རང་ནང་ལོགས་ལ་དཀའ་ངལ་བར་ཆད་ཡ་ཡོད་མ་རེད། ལས་ཀའི་ཐོག་ལ་དཀའ་ངལ་བར་ཆད་ཡོད་མ་རེད། ལས་ཀ་ག་ཚོད་ཀྱི་ཆེ་རུ་ཆེ་རུ་ཕྱིན་ནའི་ལས་དཀའ་ངལ་མང་རུ་མང་རུ་འགྲོ་གི་ཡོད་པ་དེ་ཆོས་ཉིད་རེད། དཀའ་ངལ་མང་རུ་མང་རུ་འགྲོ་དུས་ང་རང་ཚོ་ལ་དེའི་ཚོད་ཀྱི་འཇོན་ཐང་དེ་ཡང་ཆེ་རུ་ཆེ་རུ་མ་ཕྱིན་པ་བྱས། དེའི་ཚོད་ཀྱི་སོ་སོ་མར་ཅིག་ནུས་པ་ཆུང་རུ་ཆུང་རུ་བཏང་ཡག་གི་རྩིས་བརྒྱབ་པ་ཡིན་ན་ད་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་མགོ་ནས་མ་ཤེས་ཀྱི་ཡོང་ཡ་དེ་འདྲས་ཀྱི་བྱ་སྤྱོད་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨང་ང་རང་ཚོས་ངེས་པར་དུ་ཅིག་སོ་སོས་དཔེ་དེབ་ལྟ་ཀློག་བྱེད་ཡག་གི་དུས་ཚོད་ཀྱི་ཆ་ནས་བཤད་ན་ངས་མི་ཚེ་ལ་དཔེ་ཀློག་བྱེད་དགོས་ཀྱི་རེད། ལྷག་པར་དུ་ང་ལ་སྡིངས་ཆ་རག་པ་ནས་བཟུང་བྱས་ངས་འཇོན་ཐང་སྟོན་ཡག་འགོ་ཚུགས་པ་རེད། ད་ངས་ཆེད་ལས་ཀྱི་ཐོག་ལ་ནུས་པ་བཏོན། ཆེད་ལས་ཀྱི་དཔེ་དེབ་བལྟས་བསམ་ཡག་གི་ད་འདུ་ཤེས་དེ་མ་བཟུང་པ་ཡིན་ན་ད་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཤོར་འགྲོ་གི་རེད། འཐུས་ཤོར་མང་ཚོགས་ལ་ཐེབས་འགྲོ་གི་རེད་ཟེར་བྱས་ད་ང་རང་གི་གཙོ་བོ་གཅིག་དེའི་ཐོག་ནས་གཅིག་ཞུས། ཁྱེད་ལ་ལས་ཀའི་ཐད་ཐབས་ཤེས་དང་འཇོན་ནུས་མི་འདང་བའི་དཀའ་ངལ་ཅི་ཙམ་ཡོད་ན་དེ་ཙམ་གྱིས་དཔེ་ཀློག་མང་ཙམ་བྱེད་དགོས་ཀྱི་ཡོད། རྒྱུ་མཚན་ནི་དཔེ་ཀློག་གིས་ཁྱེད་ལ་ཐབས་ཤེས་དང་ནུས་པ་སྦྱིན་ཐུབ་ངེས་ཡིན། ཤེས་ཡོན་གྱིས་མི་ཡི་འཇོན་ཐང་དང་ནུས་པ་གསོ་སྐྱོང་བྱེད་ཐུབ་ལ། ཤེས་ཡོན་གྱིས་མི་ཡི་བསམ་བློ་དང་བྱ་སྤྱོད་ལ་འགྱུར་བའང་གཏོང་ཐུབ་ཀྱི་ཡོད། ཤེས་ཡོན་ཡང་དཔེ་ཀློག་ལ་བརྟེན་ནས་བྱུང་བས་ཤེས་ཡོན་ལྡན་དགོས་ན་དཔེ་ཀློག་བྱེད་དགོས། མང་ཚོགས་ལ་ཞབས་འདེགས་ཞུ་འགོ་ཚུགས་པ་ནས་བཟུང་བྱས་ཨ་ནི་རང་ཉིད་ཀྱི་ནུས་པ་གསོག་འཇོག་བྱེད་ཡ་དེ་ཡང་དཔེ་ཀློག་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། དཔེར་ན་ང་རང་ལ་ཆ་བཞག་ན་ཁེ་ལས་ཀྱི་ལས་ཀ་བྱེད་མཁན་ཆགས་ཀྱི་ཡོད་རེད། མདོར་བསྡུས་ན་ཚོང་ལས་གཉེར་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་ད་ཅིག་སོ་སོའི་ཚོང་ལས་ཀྱི་ཁོར་ཡུག་སོགས་དེ་གཞི་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས་དཀའ་ངལ་མང་རུ་མང་རུ་འགྲོ་གི་ཡོད་རེད། དཀའ་ངལ་མང་རུ་མང་རུ་འགྲོ་དུས་སོ་སོ་ལ་དོ་དམ་གྱི་ནུས་པ་ཡིན་ནའི་རེད། ད་ག་ནང་བཞིན་ཁེ་ལས་ཀྱི་ཉམས་མྱོང་ཡིན་ནའི་རེད། ད་ག་ནང་བཞིན་དཀའ་ངལ་འཕྲད་པའི་སྐབས་སུ་བཟོད་བསྲན་བྱེད་ཡ་དང་དཀའ་ངལ་དེ་ལས་རྣམ་པར་རྒྱལ་ཡ་གི་ད་དཔའ་ལོག་ཟེར་ན་མི་འདུག་དེ་འདྲས་ཆེ་རུ་ཆེ་རུ་མ་བྱུང་པ་ཡིན་ན་མདོར་བསྡུས་ན་ང་ཚོའི་གི་ལས་ཀ་དེ་ཨ་ནི་ཕམ་ཡག་གི་འགོ་ཚུགས་ཚར་མགྱོགས་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་ལས་ཀ་ཚོང་ལས་དེ་ལས་ཀའི་རིགས་གཅིག་རེད། དེ་ནང་བཞིན་བྱས་ལས་ཀ་ཚང་མ་ད་ག་རང་རེད། དེ་ཡིན་དུས་ང་རང་ཚོས་ངེས་པར་དུ་སོ་སོ་རང་ཉིད་འགན་འཁྱེར་བྱས་ང་རང་ནམ་རྒྱུན་གཅིག་སོ་སོའི་ཉེ་འཁོར་གྱི་ཞོག་གི་དཔེར་ན་སྨན་པ་གཅིག་ལ་ཆ་བཞག་པ་ཡིན་ན་དེ་འདྲས་ཞུ་གི་ཡོད། གཅིག་ནས་ང་རང་ཚོས་ནད་པ་ཟེར་ཡ་དེ་ལ་སྤུན་མཆེད་ཀྱི་འདུ་ཤེས་བཟུང་དགོས་ཡ། ལྷག་བསམ་རྣམ་དག་བྱེད་དགོས་ཡ། ཁོ་རང་གི་ནད་ལས་ག་དུས་བྲལ་ཡག་གི་རེ་བ་རྒྱབ་དགོས་ཡ། ཁོ་རང་ནད་ཀྱིས་མནར་བའི་སྡུག་བསྔལ་ག་ཚད་ཡོད་པ་དེ་ང་ཚོས་ཀྱང་ཚུར་ལེན་ཐུབ་པ་བྱེད་བསམ་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་མ་བྱུང་བ་ཡིན་ན་སྨན་པའི་ཀུན་སྤྱོད་ཚང་དགོས་པ་མ་རེད། ད་ག་ནང་བཞིན་ཡང་ང་རང་ཚོའི་གི་སྤྱི་ཚོགས་ཞབས་ཞུ་གི་ཚན་པ་མང་ཚོགས་ལ་ཅིག་ལས་དོན་སྒྲུབ་ཡག་གི་འཆར་གཞི་ཆ་ནས་ཡིན་ན་མང་ཚོགས་གཅིག་གིས་གཅིག་བཟོས་དང་གཉིས་བཟོས་དང་གསུམ་བཟོས་དང་བྱས་སུན་པོ་བཟོ་བའི་སྐབས་སུ་རང་ཉིད་ཀྱི་ངང་རྒྱུད་དེ་རིང་རུ་རིང་རུ་བཏང་བྱས་ཁོ་རང་ཚོ་ལ་མ་ཤེས་པ་དེ་གི་ཕར་སློབ་སྟོན་བྱས་མ་བྱུང་དེ་གི་སོ་སོ་རོགས་པ་བྱས་འབྱོར་པ་བྱས་པ་ཡིན་ན་གཞི་ནས་མང་ཚོགས་ལ་ཞབས་འདེགས་ཞུ་མཁན་ཆགས་ཐུབ་ཀྱི་ཡོད་རེད། དེའི་སྐབས་སུ་སོ་སོ་རང་ཉིད་ལ་ཁོག་རྒྱ་མེད་པ། ཉམས་མྱོང་མེད་པ། གང་ག་མེད་པ་རྐྱང་རྐྱང་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་ལ་དཀའ་ངལ་འཕྲད་ཡོང་གི་རེད། དེ་ཡིན་དུས་ངས་ད་ལྟ་དེའི་ནང་ལོགས་ལ་གཙོ་བོ་ཞུ་ཡ་གཅིག་དེ་དེ་འདྲས་ཡིན། དེ་ཡིན་དུས་ང་རང་ཚོ་དེའི་ནང་ལོགས་ལ་ངེས་པར་དུ་གཅིག་ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་ཟེར་ཡ་གི་ད་ཤེས་ཡོན་ཡོད་པ་དང་ཤེས་བྱ་ཡོད་པ་དང་ཡོན་ཏན་ཡོད་པ་བཟོ་དགོས་ཡ་དེ་དེའི་ཆ་ནས་ང་རང་ཚོས་གོ་བ་ལེན་དགོས་ཀྱི་འདུག་ང་རང་ལ་ཆ་བཞག་ན་སོ་སོས་ཀྱི་འབད་བརྩོན་བྱེད་ཡ་ལས་ཀ་གཙོ་བོ་དེ་གཅིག་ཚོང་ལས་བྱེད་དགོས་པ་རེད། གཉིས་པ་དེ་བདེ་ཐང་གི་ལས་ཀ་བྱེད་དགོས་པ་རེད། དེའི་ནང་ལོགས་ནས་གཙོ་བོ་སེམས་ཁམས་བདེ་ཐང་གི་ལས་ཀ་གསུམ་པ་དེ་སློབ་གསོའི་ལས་ཀ་བྱེད་དགོས་པ་རེད། དེ་ཡིན་དུས་ང་རང་གི་ཟླ་བ་གཅིག་གི་དཔེ་དེབ་ཀློག་ཡ་མ་བགོ་བཤའ་བརྒྱབ་ཡོང་དུས་ཡ་གཅིག་དཔེ་དེབ་གཉིས་གཉིས་ངེས་པར་དུ་ཆེད་ལས་དང་འབྲེལ་བའི་དཔེ་དེབ་ལྟ་དགོས་ཡ། སློབ་གསོའི་དཔེ་དེབ་གཉིས། ད་ག་ནང་བཞིན་ཚོང་ལས་ཀྱི་དཔེ་དེབ་གཉིས། དེ་བཞིན་དུ་སེམས་ཁམས་བདེ་ཐང་གི་དཔེ་དེབ་གཉིས་ཏེ། ཨ་ནི་ལྷག་མ་གི་དཔེ་དེབ་བཞི་དེ་ཅིག་སོ་སོ་གང་ལ་སྤྲོ་སྣང་ཡོད་པ་དེ་འདྲས་ཀྱི་སྐབས་སུ་ལྟ་དགོས་ཡ། འོ་དེ་འདྲས་ཀྱི་ད་གོ་རིམ་ཅིག་ཡོད། དེ་ཡོད་པ་ནང་བཞིན་བྱས་བྱས་ཨ་ནི་དཔེ་དེབ་དེ་གས་ཀྱིས་སོ་སོའི་ལས་ཀ་སྒྲུབ་པའི་སྐབས་སུ་ཚུར་རོགས་འདེགས་ཐུབ་ཡག་གི་ནུས་པ་ཡང་ཆེན་པོ་ཞེ་པོ་ཅིག་ཐོན་གྱི་འདུག་འདི་ང་རང་གི་མྱོང་བ་དངོས་ཀྱི་ནང་ལོགས་བྱུང་བ་ཅིག་རེད། བྱས་ཙང་ངས་ནམ་རྒྱུན་ཞུ་གི་ཡོད། ང་རང་ཚོ་ཅིག་ཆེད་ལས་ཀྱི་བྱ་བ་ཡོད་པ་ནས་བཟུང་བྱས་ཨང་དང་པོའི་དཔེ་དེབ་དེ་ག་རེ་ལྟ་དགོས་ཀྱི་རེད་ལབ་སོང་ན་ཆེད་ལས་ཀྱི་དཔེ་དེབ་ལྟ་དགོས་ཀྱི་རེད། དཔེར་ན་དགེ་རྒན་ཅིག་ལ་ཆ་བཞག་པ་ཡིན་ན་ སློབ་གསོའི་གཏམ་རྒྱུད། ད་ག་ནང་བཞིན་སློབ་གསོའི་རིགས་པའི་གཞུང་ལུགས། སློབ་ཁྲིད་ཀྱི་ཐབས་ལམ། སློབ་གསོ་བ་རྒན་གྲས་ཀྱི་མྱོང་བ་དངོས་ལས་འཁྲུངས་པའི་རྣམ་ཐར། འོ་དེ་ཚོ་མ་བལྟས་པ་ཡིན་ན་ད་ང་རང་ཚོ་ད་ལྟ་སློབ་ཚན་ཁྲིད་ཐུབ་ཙམ་ཅིག་གིས་ང་ཚོས་དགེ་རྒན་གྱི་ལས་གནས་དེའི་སྒང་ལ་ད་ཆ་ཚང་བའི་བྱ་བ་ཅིག་སྒྲུབ་ཐུབ་ཀྱི་མ་རེད། འདི་གས་ཉིན་རེ་ལ་ཉིན་རེ་མ་བསྡད་པ་གསོག་འཇོག་ཆགས་པ་ཡིན་ན་ཁྱེད་རང་དུས་ཚོད་ཐུང་ཐུང་གི་ནང་ལ་སློབ་གསོ་བ་རྒན་གྲས་ཅིག་གི་ཉམས་མྱོང་ཡོད་པ་ནང་བཞིན་སློབ་གསོའི་བྱ་བ་སྒང་ལ་བྱས་རྗེས་བཞག་ཐུབ་ཀྱི་རེད། འདི་ང་རང་ཚོ་ག་རེ་ལབ་སོང་ན་ཆེད་ལས་ལ་འཛིན་པའི་དཔེ་ཆ་ལྟ་སྟངས་ཟེར་ཡ་དེ་རེད། ད་ག་ནང་བཞིན་ཡང་ང་རང་ཚོང་པ་ཅིག་ཡིན་པ་ཆ་བཞག་ན་ཚོང་ལས་ཀྱི་དོ་དམ་རིག་པ་དང་། ད་ག་ནང་བཞིན་འཛམ་གླིང་གི་དཔལ་འབྱོར་གྱི་འཕེལ་རིམ་དང་། དུས་རབས་དང་མཐུན་པའི་དཔལ་འབྱོར་གྱི་འགྲོ་སྟངས་དང་། ད་ག་ནང་བཞིན་ཅིག་དཔལ་འབྱོར་རིག་པའི་ནང་ལོགས་ནས་དཔལ་འབྱོར་བགོ་བཤའི་གི་རྣམ་པ་དེ་ཚོ་ལ་ཁྱོན་ནས་དོ་སྣང་མ་བྱས་པ་བྱས་བྱས། ད་མདོར་བསྡུས་ན་ག་པར་ཕྱིན་ནའི་ཕྱིན་འགྲོ་གི་ཡོད་པ། ག་ཚོད་བྱུང་བྱུང་གི་མདོར་བསྡུས་ན་ཧོབ་ཚོད་ཟེར་ཡ་གི་ཐོག་ནས་ཨ་ནི་ཚོང་གི་བྱ་བ་ལས་པ་ཡིན་ན། ད་ཁྱེད་རང་ག་དུས་ལེགས་གྲུབ་ཡོང་གི་ཡོད་པ་དང་ག་དུས་གྱོང་གུན་རག་གི་ཡོད་པ་ད་རྩ་བ་ཉིད་ནས་མགོ་ཚོས་ཀྱི་ཡོད་མ་རེད། མ་མཐའ་ལས་ང་རང་ཚོ་ལ་ཅིག་ལོ་5འི་འཆར་གཞི། ལོ་10འི་འཆར་གཞི། ལོ་20འི་འཆར་གཞི། ལོ་30འི་འཆར་གཞི་ཟེར་ཡ་དེ་ཡོད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ང་རང་ཚོའི་འཛམ་གླིང་གི་རིན་ཐང་ཅན་གྱི་ཁེ་ལས་དེ་འདྲའི་འགའ་ཤས་ལ་མཚོན་པ་ཡིན་ན་མི་རབས་ནས་མི་རབས་བསྐྱང་དགོས་ཡ་གི་ཁེ་ལས་མང་པོ་ཡོད་རེད། ཁེ་ལས་དེའི་འཆར་གཞི་གཅིག་དེ་མི་རབས་དེའི་ནང་ལོགས་ལ་གྲུབ། ཁེ་ལས་དེའི་འཆར་གཞི་གཅིག་དེ་མི་རབས་རྗེས་མའི་ནང་ལོགས་ལ་གྲུབ་ཟེར་དེ་འདྲས་ཀྱི། འོ་ན་དེ་ཚོའི་འཆར་གཞི་དེ་ཚོ་ག་རེ་ནས་ཡོང་གི་ཡོད་རེད་ལབ་སོང་ན། ཁེ་ལས་མི་གཅིག་གི་བསམ་བློ་འཁོར་ཕྱོགས་དང་ཁེ་ལས་མི་གཅིག་གི་ཁེ་ལས་ཀྱི་རིན་ཐང་གི་ལྟ་བ་འཛིན་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། མདོར་བསྡུས་ན་ཁོ་ཚོས་སྤྱི་ཚོགས་ལ་ལེགས་སྐྱེས་ག་ཚོད་ཕུལ་ཐུབ་པ་དེའི་ཚོད་ཀྱིས་ཁེ་ལས་ཀྱི་རིན་ཐང་མངོན་ཐུབ་ཡ་ལ་བརྩི་དགོས་པ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་ངེས་པར་དུ་དེ་ཚོ་ཚང་མ་ལོ་མདོར་བསྡུས་ན་དཔེ་ཀློག་གི་སྟེང་ནས་ཤེས་ཐུབ་ཀྱི་ཡོད་དུས། ངེས་པར་དུ་ཚོང་པ་ཅིག་ཡིན་ན་ཚོང་ལས་ཀྱི་དཔེ་དེབ་མང་ཙམ་ལྟ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད། དེང་གི་ཆ་ལ་ང་རང་ཚོས་ཚོང་ལས་ལ་སྒྲིག་གཞི་དམིགས་བསལ་ཡོད་རེད། ད་ག་ནང་བཞིན་ཁྲོམ་རའི་དཔལ་འབྱོར་ལ་ཞིབ་འཇུག་བྱེད་སྟངས་ཀྱི་རྣམ་པ་མང་པོ་ཅིག་མདོར་བསྡུས་ན་དཔེ་དེབ་ནང་ལོགས་ལ་གསལ་གསལ་ཐིང་ཐིང་བཟོས་བཞག་པ་རེད། ང་རང་ཚོ་དཔེར་ན་ཆ་བཞག་ཁྱེད་རང་ཟ་རིགས་ཀྱི་ཁྱབ་ཁོངས་ཀྱི་ཚོང་ལས་གཉེར་མཁན་ཅིག་ཡིན་པ་ཆ་བཞག་པ་ཡིན་ན། ད་ཨང་དང་པོ་དེ་གཅིག་མ་བྱན་ལ་སྦྱོང་བརྡར་སྤྲད་སྟངས། ད་ག་ནང་བཞིན་ཞབས་ཞུ་མ་ལ་སྦྱོང་བརྡར་སྤྲད་སྟངས། ལྷག་པར་དུ་སྐུ་མགྲོན་ཡོང་བའི་སྐབས་སུ་སྣེ་ལེན་ཞུ་སྟངས་དེ་ཚོ་ཚང་མ་ལ་ཁྱེད་རང་གིས་ཤེས་ཀྱི་མེད་པ་ཡིན་ནའི་ལས་དེའི་ཕྱོགས་ཀྱི་དཔེ་དེབ་དེ་འདྲས་གཟིགས་པ་ཡིན་ན་ཁྱེད་རང་གི་ཚོང་དེ་ཡག་རུ་འགྲོ་གི་རེད་ལ། ཨ་ནི་ལྷག་པར་དུ་ཁྱེད་རང་དེའི་ནང་ལ་ཞབས་ཞུ་མ་ཡོད་པ་དེ་གས་ཡི་སློབ་གྲྭར་སླེབས་པ་དང་གཅིག་པ་ཆགས་བྱས་ཁོ་ཚོ་ལ་ཡང་ཤེས་ཡོན་སློབ་སྦྱོང་གི་ནུས་པ་ཚད་གཞི་མཐོ་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འོ་དེ་ཚོ་ཚང་མ་ག་རེ་ལབ་སོང་ན་ཆེད་ལས་ཀྱི་དཔེ་ཀློག་སྟེང་ནས། མདོར་བསྡུས་ན་ང་རང་ཚོའི་ཤེས་ཡོན་ཅན་ཟེར་ཡ་གི་ཤེས་བྱ་ཟེར་ཡ་དེ་དེ་འདྲས་བྱས། ཆེད་ལས་མི་སྣའི་འཇོན་ཐང་དང་ནུས་པའང་ཤེས་ཡོན་ལ་བརྟེན་ནས་བྱུང་ཞིང་། ཤེས་ཡོན་ཡང་དཔེ་ཀློག་ལ་བརྟེན་ནས་བྱུང་བ་རེད། དཔེ་ཀློག་བྱས་ནས་ཤེས་ཡོན་ཐོབ་པའི་དམིགས་ཡུལ་དང་ཕན་འབྲས་ནི་ཤེས་ཡོན་བེད་སྤྱོད་གཏོང་ཐུབ་པ་དང་། འཚོ་བ་དངོས་ཀྱི་ནང་ནས་ཤེས་ཡོན་ལག་ལེན་དང་བེད་སྤྱོད་བྱས་ཏེ་སྤྱི་ཚོགས་འཚོ་བ་གོང་འཕེལ་གཏོང་རྒྱུ་དེ་རེད། གཉིས་པ་དེ་ད་ལྟ་ཡོན་ཏན་ཟེར་དེའི་སྒང་ནས་མར་ཅུང་ཟད་ཅིག་ཞུ་ཆོག་ག་ཅིག་ང་རང་ད་ལྟ་དཔེ་དེབ་ཅིག་གི་ནང་ལོགས་ནས་ངས་དེ་འདྲས་ཅིག་བྱས་བྱུང་། དཔེར་ན་ང་རང་ཚོ་མི་གཅིག་གི་ཆ་བཞག་ན་སེམས་ནང་ལོགས་ལ་བསམ་བློ་མང་པོ་འཁོར་ཐུབ་ཀྱི་རེད། ད་ག་ནང་བཞིན་ཁ་ནས་ཡང་རླབས་ཆེ་བའི་སྐད་ཆ་མང་པོ་བཤད་ཐུབ་ཀྱི་རེད། ཡིན་པ་ཡིན་ནའི་ལས་བྱ་སྤྱོད་དངོས་ལ་བསྟར་ཐུབ་མཁན་གྱི་མི་དེ་ཨ་ནི་ཧ་ཅང་གི་ཉུང་ཉུང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཡོན་ཏན་གྱི་རིན་ཐང་ཟེར་དེ་གཙོ་བོ་ག་རེའི་ཐོག་ནས་མངོན་ཐུབ་ཀྱི་རེད་ལབ་སོང་ན་བྱ་སྤྱོད་དངོས་ཀྱི་ཐོག་ནས་མར་མངོན་ཐུབ་ཀྱི་རེད། མངོན་ཐུབ་དགོས་ཀྱི་རེད། དེ་འདྲས་གསུངས་ཡོང་གི་འདུག་དེ་ཡིན་དུས་ནི་ང་རང་ཚོས་ཤེས་ཡོན་ཅན་དཔེ་ཀློག་ལ་བརྟེན་ནས་བྱུང་ཟེར་ཡ་གི་ད་དཔེ་ཀློག་དང་ཤེས་ཡོན་ཅན་བར་གྱི་འབྲེལ་བ་དེ་ག་རེ་རེད་ལབ་སོང་ན། ད་མདོར་བསྡུས་ན་ཁྱེད་རང་གི་བྱ་སྤྱོད་འགྱུར་ལྡོག་བཏང་ཡག་གི་ཕྱིར་དུ་ཇི་ཙམ་གྱི་དཔེ་དེབ་ཀློག་ཐུབ་པ་ཡིན་ནའི་ལས་ཨ་ནི་ཁྱེད་རང་གི་ཤེས་ཡོན་ཅན་དོན་སྙིང་ལྡན་པའི་ཤེས་ཡོན་ཅན་ཚད་དང་ལྡན་པའི་ཤེས་ཡོན་ཅན་ཟེར་དེ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ངས་ད་ལྟ་དེའི་ནང་ལོགས་ལ་ད་ག་ཞུས་ཡོད། ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་གི་ད་མདོར་བསྡུས་ན་ཡོན་ཏན་གྱི་གོ་དོན་དེ་དེ་འདྲས་ཅིག་རེད། དེ་ཡིན་དུས་ང་རང་ཚོ་ཅིག་དཔེ་ཀློག་ལ་བརྟེན་ནས་ཐོབ་པའི་ཤེས་བྱ་དེ་གའི་ཚང་མ་ལོ་ཡོན་ཏན་གྱི་རྣམ་པ་ལ་མར་བསྒྱུར་བྱས། དེ་ཡང་བྱ་སྤྱོད་དངོས་ཀྱི་རྣམ་པ་ལ་མར་བསྒྱུར་བྱས་ལག་ལེན་ལ་བསྟར་ཐུབ་ཡ་ཅིག་འོ་འདི་ལ་ཨ་ནི་དཔེ་ཀློག་ལ་བརྟེན་ནས་བྱུང་བའི་གི་ཤེས་ཡོན་ཅན་ཟེར་ཡ་དེ་ཆགས་ཀྱི་འདུག་ཚད་གཞི་དེ་འདྲས་ཅིག་དགོས་ཀྱི་འདུག་ཨོ་ང་རང་འོ་དེ་ན་དེ་འདྲས་ཅིག་ཡོད། སོ་སོས་དཔེ་འདྲ་པོ་བཞག་བྱས། དམག་དངོས་སུ་རྒྱག་དུས་མཚོན་ཆ་བོར་བ་ཟེར་བྱས་བྱས་ཁ་བྱང་དེ་འདྲས་ཅིག་ཞུས་ཡོད། དཔེར་ན་ང་རང་ཚོའི་དམག་མི་གཅིག་ལ་ཆ་བཞག་ན་སྦྱོང་བརྡར་བྱས་དང་མ་བྱས་བྱས་རེད་པ། ལོ་དང་ཟླ་བའི་སྦྱོང་བརྡར་བྱས། ཡིན་ནའི་དམག་དངོས་སུ་རྒྱབ་དུས་ཙམ་པ་སོ་སོའི་མཚོན་ཆ་དེ་གཡུག་སྔོན་མ་སྦྱངས་པ་དེ་གི་བེད་སྤྱོད་མ་བཏང་བ་བྱས་སོང་ན་ཕམ་རྒྱུ་ཉག་གཅིག་རེད། ཐ་ན་སོ་སོ་སྲོག་མགོ་ཐོན་མ་དུས་ད་མདོར་བསྡུས་ན་བཤད་མི་ཐུབ་པ་ཅིག་རེད། དེ་ནང་བཞིན་བྱས་བྱས་ང་རང་ཚོས་མདོར་བསྡུས་ན་དཔེ་ཀློག་ལ་བརྟེན་ནས་ཐོབ་པའི་ཤེས་ཡོན་ཡིན་ནའི་རེད། ད་ལྟ་བར་དུ་སློབ་སྦྱོང་བྱས་པའི་གི་ད་དུ་གྲུབ་འབྲས་ཡིན་པ་ཡིན་ནའི་རེད། དེ་གས་ཚང་མ་གཙོ་བོ་དེ་ཕབ་ས་དང་བེད་སྤྱོད་བཏང་ས་ག་པར་ཡོང་དགོས་ཀྱི་རེད་ལབ་སོང་ན་འཚོ་བ་དངོས་ཀྱི་བརྒྱུད་རིམ་ནང་ལོགས་ལག་ལེན་བསྟར་ཐུབ་ཡ་སྒང་ལ་ཕབ་ཐུབ་པ་དགོས་རེད། འདི་མ་ཐུབ་པ་ཡིན་ན་ཤེས་བྱ་རུལ་བ་རེད་མདོར་བསྡུས་ན། དེ་ཡིན་དུས་ང་རང་ཚོས་དམག་དངོས་སུ་རྒྱབ་དུས་དམག་མིས་མཚོན་ཆ་བོར་བ་དང་གཅིག་པ་གཅིག་རྐྱང་བྱེད་དགོས་པ་རེད། དེ་འདྲ་ཡིན་དུས་དེའི་སྐབས་སུ་གཅིག་ང་རང་ཚོས་ ང་རང་གིས་གཅིག་དེ་དཔེ་བཞག་ཡོད་ལ། གཉིས་པ་དེ་ད་ལྟ་ཅིག་སྤྱི་ཚོགས་ལ་དངོས་སུ་མར་ཕབ་དུས་ཙམ་པ་ང་ཚོས་ཤེས་ཡོན་དང་ཁ་ཐག་རིང་རུ་བཏང་ཡ། སློབ་སྦྱོང་དང་ཁ་བྲལ་ཡ། ད་ང་སྦྱང་དགོས་བྱུང་མ་སོང་། སོ་སོའི་འཚོ་བ་འགྲིག་སོང་ཟེར་ཡ་དེ་འདྲས་ཀྱི་བཀའ་མོལ་གསུངས་པ་ཡིན་ན་དེ་ལ་སློབ་སྦྱོང་ཡོད་པའི་མི་ཟེར་གི་མ་རེད། སྤྱི་ཚོགས་ལ་འགན་འཁྱེར་མཁན་མི་ཟེར་གི་མ་རེད། དཔེ་དེབ་ཀློག་ཉུང་བའི་གི་ལྟ་ཉུང་བའི་མིའི་གི་ཚད་གཞི་ལོན་གྱི་ཡོད་མ་རེད། དེ་དུས་ཙམ་པ་ང་རང་ཚོ་ཤེས་ཡོན་འདི་གི་ད་དུང་འཐུས་ཚང་དང་བེད་སྤྱོད་བཏང་ཡ་ལ་ཅིག་རྣག་ཐོག་གཙག་གི་དམིགས་ཚད་ཡོད་པ་ད་ག་རང་ལ་གནད་ལ་ཕོག་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་བྱས་ངས་ད་ལྟ་དཔེ་བཞག་ཡ་དེ་དེ་འདྲས་ཅིག་གི་ཐོག་ནས་ཞུ་གི་ཡོད། ལས་གནས་གང་འདྲ་ཞིག་ཡིན་རུང་རྙོག་དྲ་དང་དཀའ་ངལ་ཆེ་དུས་དཔེ་ཆ་ལྟ་དགོས་པ་ཟེར་ཅིག་ང་རང་ནམ་རྒྱུན་དེ་འདྲས་ཀྱི་སོ་སོ་ལ་གོམས་གཤིས་ཅིག་ཡོད། དཔེར་ན་ཚོང་གི་ནང་ལོགས་ལ་ད་སོ་སོས་བསམ་བློ་བཏང་ནས་ལས་འཁོར་མ་ཐུབ་པ། ཡང་ཅིག་ཐབས་ཤེས་བཏང་ནས་ལས་ཐབས་ཤེས་མ་རྙེད་པ། ད་འགྲོ་ས་དང་བསྡད་ས་མེད་པ་ཆགས་པའི་སྐབས་སུ་ཨ་ནི་ང་རང་གི་སྐྱབས་བཅོལ་ས་དེ་ཚོང་ལས་ཀྱི་རིག་པའི་གཞུང་ལུགས་དང་གཏམ་རྒྱུད་དང་དོ་དམ་དང་དེ་ཚོ་བསྟན་པའི་དཔེ་དེབ་ལྟ་ཡ་དེ་ད་ང་རང་གི་ཐབས་ཤེས་བཙལ་ཡག་ཤོས་དེ་རེད། དེའི་ནང་ལོགས་ན་ཀློག་ཀློག་ཀློག་སོ་སོ་ལ་དམིགས་ཡུལ་ཡོད་རེད། ད་ང་དཀའ་ངལ་དེ་འདྲ་ཅིག་འཕྲད་སོང་། འདི་སེལ་ཡག་གི་ཐབས་ཤེས་དེ་སྔོན་མ་གི་ཁེ་ལས་པ་དེ་ཚོ་ག་འདྲས་བྱས་བྱས་ཐབས་ཤེས་བཏང་བྱས་དཀའ་ངལ་དེ་སེལ་ཡོད་ན་བསམ་བྱས་དཔེ་དེབ་དེ་ཀློག་ཡོང་དུས་ཏག་ཏག་འདིའི་ནང་ལོགས་ནས་སོ་སོ་ལ་ཁ་གྲག་ཐུབ་ཀྱི་རེད། ཐབས་ཤེས་དེ་བསྟན་ཐུབ་ཀྱི་རེད། འདི་ག་རེ་རེད་ལབ་སོང་ན་ཆེད་ལས་དང་འབྲེལ་བའི་དཀའ་ངལ་གྱི་ཐོག་ནས་ང་ཚོ་དཔེ་ཀློག་དང་འབྲེལ་བ་བྱེད་སྟངས་དེ་རེད། ད་འདི་ངས་ཚོང་ལས་ཀྱི་དཔེ་ཆའི་སྟེང་ནས་དཔེ་བཞག་པ་རེད། ཡིན་ནའི་ང་རང་ཚོ་རྣམ་པ་ལྷན་རྒྱས་ལ་མཚོན་པ་ཡིན་ན་སོ་སོ་ལ་ད་འགའ་ཤས་ལ་ཁྱིམ་ཚང་སློབ་གསོའི་སྟེང་ནས་དཀའ་ངལ་འཕྲད་སྲིད་པ་རེད། དཔེར་ན་བུ་ཕྲུག་ཅིག་དར་མའི་སྐབས་སུ་གཤིས་ཀ་དམིགས་བསལ་ཅིག་ཆགས་ཡ་ཡོད་རེད། འདི་ཆགས་པའི་སྐབས་སུ་ང་ཚོས་ཐབས་ཤེས་ག་རེ་བསྟེན་དགོས་རེད་ཟེར་ཡ་གི་ཁྱེད་རང་ལ་དཀའ་ངལ་དེ་འཕྲད་པ་ཡིན་ན་ད་ཁྱེད་རང་གིས་ཁྱིམ་ཚང་སློབ་གསོའི་དཔེ་དེབ་ཀློག་ཡ་གི་དམིགས་ཡུལ་རྙེད་པ་རེད། ད་ཀློག་ཀློག་ཀློག་ཁྱེད་རང་དང་དཀའ་ངལ་གཅིག་པ་འཕྲད་མགྱོགས་ཀྱི་གཏམ་རྒྱུད་ཅིག་ཐུག་སོང་ན་འདིའི་ནང་ལོགས་ལ་ཐབས་ཤེས་ཡོད་པ་འདི་གིས་ཁྱེད་རང་གི་དཀའ་ངལ་འདིའི་སྒང་ལ་ཐབས་ཤེས་དེ་བེད་སྤྱོད་བཏང་ཆོག་གོ་རེད། འདི་ག་རེ་རེད་ལབ་སོང་ན་དཔེ་ཀློག་ལ་བརྟེན་བྱས་དཀའ་རྙོག་དངོས་སུ་སེལ་ཡག་གི་ད་མདོར་བསྡུས་ན་ཐབས་ཤེས་བཙལ་རྙེད་ཐུབ་པ་ཟེར་ཡ་དེ་ཆགས་གོ་རེད། ད་ག་ནང་བཞིན་བྱས་བྱས་ང་རང་ཚོ་སློབ་སྦྱོང་བྱེད་དུས་ཡིན་ནའི་ད་ག་རེད། དཔེར་ན་ང་རང་ཆ་བཞག་ན་ཅིག་ནམ་རྒྱུན་ཨིན་ཇི་སྦྱང་ཡ་ཡིན་ནའི་རེད། ད་ག་ནང་བཞིན་རྒྱ་ཡིག་འཕེལ་རྒྱས་བཏང་ཡ་ཡིན་ནའི་རེད། ཡང་ཅིག་བོད་ཡིག་གི་སུམ་རྟགས་དག་གསུམ་དེ་ཚོ་སྦྱང་ཡ་ཡིན་ནའི་རེད། སྦྱང་སྟངས་ཀྱི་ཐབས་ཤེས་དེ་ཚོ་གང་ག་ལོ་གཞུང་ལུགས་ནང་ལ་སྔོན་མ་ནས་མཁས་པས་གསུངས་ཚར་བ་རེད། ད་ང་ཚོས་ཐབས་ཤེས་དེ་ཚོ་ང་ཚོས་བཙལ་འཚོལ་ཐུབ་བྱས་ཅིག་སྦྱངས་པ་ཡིན་ན་གྲུབ་འབྲས་ཐོན་ཡ་ཁོ་རང་ལྡབ་ལྡབ་ཀྱིས་འཕོ་འགྱུར་ཆོད་ཚར་བ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་མདོར་བསྡུས་ན་དཔེ་ཀློག་ལ་བརྟེན་བྱས་སོ་སོ་ལ་དཀའ་ངལ་དངོས་སུ་འཕྲད་དུས་ཙམ་པ་རྙོག་དྲ་ཐག་གཅོད་ཐུབ་ཡག་གི་ད་གོ་སྐབས་དེ་ངེས་པར་དུ་བཙལ་དགོས་ཀྱི་འདུག་ད་འདི་མདོར་བསྡུས་ན་འདི་ཡིན། ལས་གནས་གང་འདྲ་ཞིག་ཡིན་རུང་རྙོག་དྲ་དང་དཀའ་ངལ་ཆེ་དུས་ཨ་ནི་དཔེ་ཀློག་གི་ཐབས་ཤེས་བཙལ་དགོས་པ་ཟེར། ད་དེ་དུས་ང་ཚོས་དཔེ་ཀློག་དེ་ཕར་དོར་ན་འགྲིག་གི་ཡོད་མ། ནམ་རྒྱུན་དཔེ་དེབ་ཀློག་པ་ཚང་མ་སྟོང་ཟད་ཆགས་པ་རེད། ང་ཚོས་ནམ་རྒྱུན་སྦྱོང་བརྡར་བྱེད་ཡ་དང་ད་ག་ནང་བཞིན་ཅིག་སློབ་སྦྱོང་བྱེད་ཡ་ག་འདྲས་ཅིག་ཡིན་པ་ཡིན་ནའི་ལ་གཙོ་བོ་དེ་བེད་སྤྱོད་བཏང་ས་དེ་དཀའ་ངལ་འཕྲད་དུས་དཀའ་རྙོག་སེལ་ཡག་ཆེད་དུ་བེད་སྤྱོད་བཏང་ཡ་ཆེད་དུ་རེད། དཀའ་ངལ་འཕྲད་དུས་ཙམ་པ་རིག་གཞུང་འབྲེལ་བ་མེད་པ། དཔེ་ཀློག་འབྲེལ་བ་མེད་པ། ཐབས་ཤེས་འབྲེལ་བ་མེད་པ། ཨ་ནི་སློབ་སྦྱོང་བྱས་པ་དེ་གའི་འབྲེལ་བ་མེད་སོང་ན་དེ་གས་ཚང་མ་ལོ་དོན་མེད་ཆགས་པ་རེད། མདོར་བསྡུས་ན། འོ་དེ་བྱས་ཡོང་དུས། ད་དེ་ནས་ངས་དེའི་ནང་ལོགས་ལ་ང་ཚོའི་སྔོན་མ་གི་དཔེ་ཅིག་ཡོད། ད་ལྟ་དེའི་ནང་ལོགས་ལ། ང་རང་ནམ་རྒྱུན་དཔེ་འདི་ལ་ཅིག་སོ་སོའི་ངོས་ནས་ཚོར་བ་ཐག་ཉེ་བོ་ཞེ་པོ་ཅིག་ཡོང་གི་ཡོད། ལྕགས་སྲབ་རུ་སྲབ་འགྲོ་དུས་ཙམ་པ་ཐོག་ནར་རུ་ནར་རུ་བཏང་དགོས་ཀྱི་རེད་ཟེར་ཡ་ཅིག་འདི་ང་རང་ཚོའི་སློབ་སྦྱོང་གི་སྒང་ལ་ཚུར་སྦྱར་ཡོང་དུས་དཔེ་དེ་ག་འདྲས་སེ་འགྲོ་དགོས་ཀྱི་རེད་ཞུས་པ་ཡིན་ན། ལྕགས་སྲབ་སྲབ་ཐོག་ནར་རུ་ནར། དཔེར་ན་མགར་བས་ཀྱི་ལྕགས་བཟོ་བའི་སྐབས་སུ། ལྕགས་མཐུག་པོ་ཡོད་དུས་ཙམ་པ་ད་ཐོ་བ་དེ་ཤུགས་ཆུང་ཆུང་འདྲ་པོ་གཞུས་ནའི་ལས་ཁོ་རང་མར་ལེགས་ལེགས་ཆགས་འགྲོ་གི་རེད། ད་ཡིན་ནའི་སྲབ་པོ་སྲབ་པོ་སྲབ་པོ་ཆགས་ཡོང་དུས་ཙམ་པ་ད་ཤུགས་ཆེ་རུ་ཆེ་རུ་བཏང་། ག་ཚོད་ཀྱི་གནད་ལ་འཁེལ་བ་གཞུ་མ་ཐུབ་པ་ཡིན་ན་ལྕགས་དེ་ད་སྲབ་རུ་བཏང་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་མིའི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་སོ་སོ་ལ་ཐབས་ཤེས་མང་རུ་མང་རུ་བཏང་དགོས་ཡ། དེ་དུས་དཔེ་ཀློག་གི་ནུས་རྩལ་དེ་ཤུགས་ཆེ་རུ་ཆེ་རུ་བཏང་དགོས་ཡ་དེ་གལ་ཆེ་བོ་ཞེ་པོ་ཅིག་རེད་ཤག་བྱས་བྱས་ད་ངས་ད་ལྟ་དེའི་ནང་དོན་དུ་གཙོ་བོ་དེ་དྲན་གྱི་ཡོད། དེ་འདྲ་ཡིན་དུས་ད་ང་རང་ཚོ་གཞི་ནས་ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་བ་ཡིན་ཟེར་ཡག་གི་ཤེས་བྱ་ཡོད་པ་དང་ད་ག་ནང་བཞིན་ཡོན་ཏན་ཡོད་པ་དཔེ་ཀློག་ལ་བརྟེན་ནས་བྱུང་སྟངས་དེ་འོ་གཙོ་བོ་དེ་རྣམ་པ་དེ་འདྲས་ཅིག་གི་ཐོག་ནས་ཐོན་དགོས་ཀྱི་འདུག་དེ་ཡིན་དུས་ང་རང་ཚོས་ཀྱང་ངེས་པར་དུ་ཤེས་བྱ་སྦྱངས་བྱས་ཤེས་བྱ་དེ་ཡོན་ཏན་གྱི་རྣམ་པའི་ཐོག་ལ་མར་བེད་སྤྱོད་ཐུབ་པ། བེད་སྤྱོད་ཐུབ་ཟེར་དེ་གཙོ་བོ་ག་རེ་ལབ་དུས་ཙམ་པ་དཀའ་ངལ་དང་རྙོག་དྲ་འཕྲད་དུས་ཙམ་པ་དེས་རྙོག་དྲ་སེལ་རོགས་དང་དཀའ་ངལ་མེད་པ་བཟོ་ཡག་ལ་ནུས་པ་ལྷག་པར་ཅན་ཅིག་ཐོན་གྱི་འདུག་ན་ད་བེད་སྤྱོད་བཏང་བ་ལ་འགྲོ་དགོས་པ་རེད། འདིའི་སྟེང་ནས་ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་ཟེར་དེ་ལ་གོ་བ་རྣལ་མ་ཞིག་ཆགས་པ་ཞིག་གནང་རོགས་གནང་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས། ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་བ་ཡིན་ཞེས་པའི་ཐེངས་འདིའི་འཆད་ཁྲིད་ཀྱི་ནང་དོན་ཚང་མ་ཞུས་ཟིན་པ་ཡིན། སྡེ་ཚན་རྗེས་མའི་ནང་མུ་མཐུད་ནས་དཔེ་ཀློག་གོམས་གཤིས་སུ་ཆགས་པར་དཀའ་ཚེགས་མེད་ཞེས་པའི་ནང་དོན་སྟོན་རྒྱུ་ཡིན་པས་དགྱེས་གཟིགས་ཡོད་པ་ཞུ།